སྤྱི་ཟླ་12པའི་ཚེས་20ཉིན་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀིན་མཆོག་གིས་ཕྱི་སྲིད་དྲུང་ཆེ་འོག་མ་ཨུ་ཛ་ར་ཛི་ཡ་མཆོག་བོད་དོན་དམིགས་བསལ་འབྲེལ་མཐུད་པར་བསྐོ་གཞག་གནང་ཡོད་པ་དང་འབྲེལ། འདི་ཚེས་21ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཕྱི་དྲིལ་ལྷག་པ་ཚེ་རིང་ཚོགས་ཁང་ནང་གསར་འགོད་ལྷན་ཚོགས་ཤིག་བསྐོངས་གནང་ནས། ཨ་རི་གཞུང་ལ་དགའ་བསུ་དང་ཐུགས་རྗེ་ཆེ་ཞུས་གནང་སོང་། ཨ་རིའི་སྲིད་འཛིན་གྱི་མཛད་འགན་བཞེས་ནས་ལོ་གཅིག་མ་འཁོར་བའི་ནང་ལོགས་ལ་ཡ། ཨ་ནི་བོད་དོན་དམིགས་བསལ་འབྲེལ་མཐུད་པ་འདུག་བྱས་ནས་བསྐོ་གཞག་གནང་བ་དེ་ཨ་ནི་ང་ཚོས་རྩ་ཆེན་པོ་ཞེ་དྲག་བརྩི་གི་ཡོད། ཨ་ནི་ལྷག་པར་དུ་བོད་དོན་དམིགས་བསལ་འབྲེལ་མཐུད་པ་ཟེར་ཡ་གི་གོ་གནས་དེ་ཨ་རིའི་གཞུང་གཅིག་པུ་མ་གཏོགས་ཅིག་གི་ད་ལྟ་འཛམ་བུ་གླིང་རྒྱལ་ཁབ་གཞན་པ་སུ་གཅིག་ནང་ལ་ཡོད་མ་རེད། ཨ་ནི་ཨ་རིའི་སྲིད་འཛིན་ལ་ཡ་སླར་ཡང་ཐུགས་རྗེ་ཆེ་ཞུ་ཡ་དང་། ཕྱི་སྲིད་དྲུང་ཆེ་ཨ་ནི་ཨན་ཐོ་ནི་བྷི་ལིན་ཀིན་མཆོག་ལ་ང་ཚོ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དང་ཕྱོགས་མཚུངས་ཨ་རིའི་ཕྱི་སྲིད་དྲུང་ཆེའི་གསལ་བསྒྲགས་ནང་བོད་དོན་འབྲེལ་མཐུད་པའི་ལས་འགན་གཙོ་བོ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་དེ་བཞིན་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་ལྷག་པར་དུ་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཡང་ན་མགོན་པོ་གང་ཉིད་ཀྱི་སྐུ་ཚབ་དང་། ཐེངས་འདིའི་གསལ་བསྒྲགས་ནང་དམིགས་བསལ་དམངས་གཙོའི་ལམ་ནས་འོས་འདེམས་བྱུང་བའི་བོད་མིའི་འགོ་ཁྲིད་ཚོ་དང་ལྷན་དུ་བོད་རྒྱ་གྲོས་མོལ་ཡོང་བར་འབད་བརྩོན་གནང་རྒྱུ་དེ་ཡིན་པ་གསལ་ཡོད་དུས། དེའི་ཐད་དགོངས་ཚུལ་གང་ཡོད་བཀའ་འདྲི་ཞུ་སྐབས། རྒྱལ་བ་རིན་པོ་ཆེ་གིས་སྔོན་མ་ནས་1960ཐམ་པ་ནས་བྱས་ནས་ཕུགས་རྒྱང་རིང་པོའི་དགོངས་པ་བཞེས་བྱས་དམངས་གཙོ་གསོལ་རས་གནང་ཡ་དེ་རྒྱལ་བ་རིན་པོ་ཆེའི་དགུང་ལོ་ཡར་བགྲེས་འགྲོ་དང་། རྒྱལ་བ་རིན་པོ་ཆེ་ནི་ཅིག་སྐུ་འཚོ་མ་བཞུགས་པའི་སྐབས་ལ་ཡ་བོད་པ་ཚོ་རང་གི་བོད་མི་གི་སྟངས་འཛིན་བྱས་བྱས་འགྲོ་ཐུབ་ཡ་གི་ལམ་ཁ་ཅིག་སྒང་ལ་འགྲོ་དགོས་ཡོད་དུས་ཙམ་པ་ལ། དེ་གའི་ཚང་མ་ལོ་སྒོ་ཕྱེ་ནས་བཞག་བཞག་པའི་གི་རྣམ་པ་ཅིག་གདམ་ག་ག་རེ་ཡིན་པ་ཡིན་ན། རྒྱ་ནག་གཞུང་གི་ངོས་ནས་ཡིན་པ་ཡིན་ན། སུ་ལ་སྐད་ཆ་བཤད་ཀྱི་ཡིན་པ་ཡིན་ནའི་བཤད་སའི་གི་སྒོ་ཕྱེ་བའི་གི་རྣམ་པ་ཅིག་དེ་ནས་སྟོན་ཡོང་གི་ཡོད་རེད། དེ་དང་མཉམ་དུ་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཡོད་པའི་གི་ང་ཚོ་མང་གཙོའི་གི་ལམ་ནས་ཨ་ནི་གྲོས་ཚོགས་དང་སྲིད་སྐྱོང་དང་དེ་ཚོ་འོས་བསྡུ་བྱེད་ཡ་དང་། ཨ་ནི་གཞི་རིམ་གྱི་ཨ་ལས་དང་པོ་ཅིག་ས་གནས་འཐུས་ཚོགས་ཡིན་ནའི་རེད། ས་གནས་འགོ་འཛིན་གྱི་མི་མང་གི་འོས་བསྡུ་བྱས་ནས་ཡོང་ཡ་དེ་ཚོ་ལས་ཅིག་ཨ་མི་རི་ཀ་གཞུང་གིས་ངོས་འཛིན་ག་འདྲས་བྱེད་ཀྱི་ཡོད་མེད་ཅིག་གང་ལྟར་མི་མང་གིས་བདམས་པའི་འགོ་ཁྲིད་ཚོ་ཡིན་པ་ཡིན་ནའི་བོད་ཕྱི་ནང་གཉིས་ཀྱི་སྐུ་ཚབ་མཚོན་གྱི་ཡོད་པ་དང་། བོད་རྒྱའི་དཀའ་རྙོག་སེལ་ཡ་གི་འགན་དབང་ཡོད་པའི་གནས་བབ་དེའི་ཐོག་ནས་གསུང་གི་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། གཞན་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གི་མཚན་ཐོག་ནས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཛི་ར་ཛི་ཡ་མཆོག་ལ་འཚམས་འདྲི་ཞུས་གནང་བ་དང་སྦྲགས། ཁོང་གི་སྣེ་ཁྲིད་འོག་བོད་རྒྱ་གྲོས་མོལ་སླར་གསོ་ཡོང་བའི་རེ་བ་ཡོད་པ་གསལ་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས།